ཁ་ལོར་དང་སྐས་འཛེག་ལེབ་ན་སྐས་འཛེག་ག་འདྲས་འཛེག་དགོས་ཡོད་མེད་ཞོག་ངས་སྟོན་དགོས་དྲན་སོང་། ཨ་ནི་ཁྱོད་རང་ཚོ་ཡ་འཛེག་ས་ཡོད་ན་འཛེག་དགོས་རེད་བ། ཨ་ནི་ཡར་རྒྱས་འགྲོ་གི་རེད་བ། དེ་འདྲ་ཆ་ནས་སེམས་པ་གཏིང་ནས་ང་དཔེ་རི་སི་པེག་ཡོད་རེད་བ། མོ་འགྲོ་ན་དངོས་གནས་ཝོ་རི་ཡར་ནི་ང་ཚོ་བོད་དོན་དོན་དུ་རེད་བ། གོང་ས་མཆོག་གི་སྐུ་པར་འདུག་བཟུང་བྱས། ཨ་ནི་བོད་ནང་ལོགས་ལ་ག་འདྲས་འདི་བྱེད་ཀྱི་འདུག་སྐད་འབོད་རྒྱག་བྱེད་ཀྱི་འདུག་རྒྱ་མི་གཞུང་གི་ཨ་གེན་སི། ཨོ་ཐོག་མ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་རོ། ཨ་ནི་ད་དེ་རིང་ངའི་བརྙན་ཐུང་དེ་ག་རེ་ཡིན་ལབ་ན། ངས་འདི་ལབ་དགོས་དྲན་སོང་ཁྱོད་ཚོ་ལ་ཡ། ད་ང་ཚོ་མི་ཚེ་ནང་ད་ང་ཚོ་སྐས་འཛེག་འདྲ་མ་སོང་ན་ཡ་འཛེག་སྟངས་ག་འདྲས་འཛེག་དགོས་ཡོད་མེད་ཡ། ཨ་ནི་མང་པོ་ཅིག་ཧ་གོ་གི་མ་རེད་དྲན་གྱི་འདུག་ཨ་ནི་དེ་རིང་ངའི་བརྙན་ཐུང་གཟིགས་བྱས་ཁྱོད་རང་ཚོ་ཚང་མ་མགོ་ཚོས་རེད་དྲན་འདུག་རོ། སྐས་འཛེག་ལེགས་རོ། སྐས་འཛེག་འདྲ་མིན་སྣ་ཚོགས་ཡོད་རོ། ཁ་ལོར་དང་སྐས་འཛེག་ལེབ་ན་སྐས་འཛེག་ག་འདྲས་འཛེག་དགོས་ཡོད་མེད་ཞོག་ངས་སྟོན་དགོས་དྲན་སོང་། ཨ་ནི་ཁྱོད་རང་ཚོ་ཡ་འཛེག་ས་ཡོད་ན་འཛེག་དགོས་རེད་བ། ཨ་ནི་ཡར་རྒྱས་འགྲོ་གི་རེད་བ། དེ་འདྲ་ཆ་བཞག་ན་དེ་གཟིགས་དང་། སྐས་འཛེག་དོ། འོ་འདི་དོ་ཡོད་རེད་ད། ད། ང་ག་དུས་ནས་བརྙན་ཐུང་བཟོ་དུས་འདི་དཀའ་ལས་རྒྱག་དགོས་རེད། དོང་དང་ཁྱོད་ཚོ་གཟིགས་རོགས་བྱེད་ཨ། ཨ་ནི་མར་ཚར་ན་འགྲོ་རེད་ད། ཆུ་འཐུང་ག་འགྲོ་ཡ་རེད། ཨོ་ཁེ། འདི། མར་འདབས་ཁ་བྱས་ན་འགྲོ་ཡ་རེད་ད། ཆུ་འཐུང་ག Oh my god. ཤི་ཀྱོ། ཨ་ལེ་ཊིས་ད། Oh my god. ད་ང་འདི་སླེབས། ཨ་ནི་འདི་ལ་འོ་དྲན་སོང་ག་ལེ་རེད། ཀེམ་ར་འདི་བཞག་ར། འདི་ལ་འོ་དྲན་སོང་ར། ཚང་མ་ལ་Happy Valentine, Happy Valentine's Day ལ་འོ་དྲན་སོང་། ཨ་ནི་ད་རེས་དགའ་རོགས་ཀྱི་ཉིན་མོ་ཡིན་དུས་ར། ཨ་ནི་གཅིག་ལ་འདི་ལ་འོ་དྲན་སོང་། ད་ང་ཚོ་གཏམ་བཟང་གི་གནས་ཚུལ་ཅིག་ག་རེ་རེད་ཤག་ལབ་ན། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་ལ་ད་སི་ཀུ་རི་ཊི་ར། རྒྱ་གར་གྱི་ཊའིཊ་ནིང་བྱེད་དོ། ཨ་ནི་ད་དུང་འདི་ལས་དམ་སེ་ལ། ཡག་སེ་ལས་རོ་ད། བེད་ཁོ་ལེ་ཝེལ་ཁོ་ར་ཨབ་བྱེད་དོ། ཨ་ནི་Z security, Z security ལབ་ནི་ཡོད། འོ་འདི་གི་ལེ་ཝེལ་གྱི་སི་ཀུ་རི་ཊི་ཅིག་གོང་ས་མཆོག་ལ་གནང་ཤག་ཨ་ནི་རྒྱ་གར་གཞུང་ངོས་ནས་བཀའ་དྲིན་ཆེན་པོ་དྲིན་ཆེན་པོ་རེད། གནང་དགོས་རྒྱུ་མཚན་རོ་ལབ་ན་ད་ཕ་ནས་རྒྱ་ནག་གི་ཐི་རེཊ་འགྲོ་ཡོད། ཨེ་འདྲ་རུ་སླེབས་ཀྱི་ཡོད། ཁོང་ཚོ་གི་ད་ཨིན་ཊེ་ལི་ཇེན་སི་ནས་ཧ་གོ་དུས། འོ་འདི་གི་ཨ་ནི་གཏམ་བཟང་གི་གནས་ཚུལ་འདི་འདྲ་རེད་ཤག་ར། ད་འདི་སྐོར་ལ་བི་ཌི་ཡོ་སབ་ཤིང་རྒྱས་པ་བཏང་གི་འགྲོ་ན། རྒྱལ་པོ་པོ་ར་ཤིན་ལགས་ཁོ་རང་གིས་ཡག་པོ་དཔེ་བཟོས་ཤག་ར། དངོས་གནས་འོ་འགྲེལ་བཤད་དེ་ཚོ་ཡག་པོ་རྒྱག་ང་རང་ཡང་མགོ་ཚོས་སོང་། སྔོན་ལ་ང་ཞེ་དྲག་ཡག་པོ་མགོ་ཚོས་མ་སོང་ཟེར་བྱས་ཁོ་རང་གི་བརྙན་ཐུང་ལྟ་བྱས་ར། ཨ་ནི་ངེད་ཀྱིས་དཔེ་ཡག་པོ་མགོ་ཚོས་སོང་ར། འགྲེལ་བཤད་དཔེ་ཡག་པོ་རྒྱག་ཤག་རྒྱལ་པོ་ལགས་ལ་སྙིང་ཐག་པ་ཐུགས་རྗེ་ཆེ། ད་ངས་ད་རིང་བརྙན་ཐུང་བཟོ་དགོས་རྒྱུ་མཚན་དེ་ག་རེ་ཡིན་ལབ་ན། ད་ལྟ་ང་ལ་འདི་སླེབས་སོང་། ག་ལེ་རེད། ཨིན་སི་ཊ་གྷ་རམ་ནང་ལ་ང་ལ་ཕོ་ལོ་ཝར་གཅིག་གིས་གཞས་གསར་པ་སླེབས་ཤག་ལབ་སོང་། ད་ད་རིང་དགའ་རོགས་ཀྱི་ཉིན་མོ་ཡིན་དུས་གཞས་ཀྱི་མིང་ལ་ནམ་མཁའི་ལྷ་མོ་རེད་ཤག་བཏང་མཁན་གྱི་མིང་ལ་བིག་ཅི་ཀ་རེད་ཤག་བིག་ཅི་ཀ། བིག་ཅི་ཀ་རེད་ཤག་ད་ཁོ་རང་གི་གཞས་དེ་ག་འདྲ་ཡོད་མེད་དེ་ང་ཚོས་ལྟ་འོ་ར། ཡ་ལན་བྱེད་ཡ་དང་མཉམ་དུ། ད་རིང་དགའ་བོ་གི་ཉིན་མོ་ཡིན་དུས་ཡ། དགའ་བོ་གི་ཝའིབ་ཅིག་འདུག་གཞས་ཀྱི་ལིང་དེ་ངས་ཝར་སྤྲད་འོ་ར། ཁྱོད་རང་ཚོ་རྗེས་ལ་རྒྱབ་སྐྱོར་གནང་རོགས་བྱེད་ར། ཁོ་རང་གཞས་པ་གསར་པ་རེད་ཤག་བིག་ཅི་ཀ་1959། ངའི་སེམས་ནང་ལ་ཡོད་པའི་སྐད་ཆ་ཚང་མ་ཁྱེད་ལ་བཤད་དགོས། ངའི་སེམས་ནང་ལ་ཡོད་པའི་བརྩེ་བ་ཚང་མ་ཁྱེད་ལ་སྤྲད་དགོས། ངའི་སེམས་ནང་ལ་ཡོད་པའི་དོགས་པ་ཚང་མ་གཙང་རྐྱང་བཟོ་དགོས། ངའི་སེམས་ནང་ཡོད་པའི་དོགས་པ་ཚང་མ་བཟོ་དགོས། ངའི་སེམས་ནང་ལ་ཡོད་པའི་སྐད་ཆ་ཚང་མ་ཁྱེད་ལ་བཤད་དགོས། ངའི་སེམས་ནང་ལ་ཡོད་པའི་བརྩེ་བ་ཚང་མ་ཁྱེད་ལ་སྤྲད་དགོས། ངའི་སེམས་ནང་ལ་ཡོད་པའི་དོགས་པ་ཚང་མ་གཙང་རྐྱང་བཟོ་དགོས། ངའི་སེམས་ནང་ཡོད་པའི་དོགས་པ་ཚང་མ་བཟོ། ཁྱོད་མཉམ་དུ་བསྡད་དགོས། བུ་མོ་ཁྱོད་ཡོད་ན་ངས་ཁྱོད་རྒྱབ་ལས་དགོས། ཉི་མ་ཟླ་བ་ཕེབས་དབང་ལ་སྤོ་ཡང་སྤྲད་དགོས། མི་ཚེ་ཁ་སང་ཉིན་གྱི་རང་ལ་ཚོད་དབང་དུ་སྤྲད་དགོས། ཁྱོད་མཉམ་དུ་བསྡད་དགོས། བུ་མོ་ཁྱོད་ཡོད་ན་ངས་ཁྱོད་རྒྱབ་ལས་དགོས། ཉི་མ་ཟླ་བ་ཕེབས་དབང་ལ་སྤོ་ཡང་སྤྲད་དགོས། མི་ཚེ་ཁ་སང་ཉིན་གྱི་རང་ལ་ཚོད་དབང་དུ་སྤྲད་དགོས། རེད་རེད། ཁྱོད་རང་ལ་ཁྱོད་རེད་ཅེས། བུ་ཆུང་ང་ཡི་ཁྱོད་རང་དང་ང་ཁྱོད་རང་ཁྱོད་ནས་མེད། མེད། ང་ལ་ཁྱོད་རང་མ་གཏོགས་མེད་ཅེས། བུ་ཆུང་ང་ཡི་མི་ཚེ་ནང་ལ་ཁྱོད་རང་མ་གཏོགས་མེད། རེད་རེད། ཁྱོད་རང་ལ་ཁྱོད་རེད་ཅེས། མེད། ང་ལ་ཁྱོད་རང་མ་གཏོགས་མེད་ཅེས། མེད། མེད། ང་ཁྱོད་རང་མ་གཏོགས་མེད་ཅེས། ངའི་སེམས་ནང་ལ་ཡོད་པའི་སྐད་ཆ་ཚང་མ་ཁྱེད་ལ་བཤད་དགོས། ངའི་སེམས་ནང་ལ་ཡོད་པའི་བརྩེ་བ་ཚང་མ་ཁྱེད་ལ་སྤྲད་དགོས། ངའི་སེམས་ནང་ལ་ཡོད་པའི་དོགས་པ་ཚང་མ་གཙང་རྐྱང་བཟོ་དགོས། ངའི་སེམས་ནང་ཡོད་པའི་དོགས་པ་ཚང་མ་བཟོ་དགོས། ངའི་སེམས་ནང་ཡོད་པའི་སྐད་ཆ་ཚང་མ་ཁྱེད་ལ་བཤད། ཤོར་ཕར་ཚུར་ཁོང་དང་ལབ་ཁོ་ནས་བརྩེ་བ་ཕར། ཡ་མེད་ན་མ་མེད་ན་སྐད་ཆ་ནང་ལ་བསྡད་དགོས། སེམས་ཀྱི་སྐད་ཆ་དེ་བཤད་དགོས། མི་ཚེ་དེ་མཉམ་དུ་སྐྱེལ་དགོས། ངའི་ནག་མོ་ནམ་མཁའི་ལྷ་མོ་འགྲོ་མོ་ཐོ་ར་ངའི་སེམས་ན་མེ་ཏོག་ཤར། མཚམས་མཚམས་ང་གཉིས་ནོར་འཁྲུལ་ཤོར་ཕར་ཚུར་ཁོང་དང་ལབ་ཁོ་ནས་བརྩེ་བ་ཕར། ཡ་མེད་ན་མ་མེད་ན་སྐད་ཅིག་ལ་ལ་བསྡད་དགོས། སེམས་ཀྱི་སྐད་ཆ་དེ་བཤད་དགོས། མི་ཚེ་དེ་མཉམ་དུ་སྐྱེལ་དགོས། ངའི་སེམས་ནང་ཡོད་པའི་སྐད་ཆ་ཚང་མ་ཁྱེད་ལ་བཤད་དགོས། སེམས་ནང་ཡོད་པའི་བརྩེ་བ་ཚང་མ་ཁྱེད་ལ་སྤྲད་དགོས། སེམས་ནང་ཡོད་པའི་དོགས་པ་ཚང་མ་གཙང་རྐྱང་བཟོས་ཚང་མ་གཙང་རྐྱང་བཟོས། ཨ་མ་མ། གཞས་དཔེ་ཚ་པོ་བཟོས་ཤག་རོ། ཨ་ནི་ཁོ་རང་འགྲོ་ནས་ད་རེས་ད་རིང་ལ་དེ་ཤི་ད། གཞས་ཐེངས་མ་དང་པོ་འགྲོ་རེད་ཤག Big Chica། 1959གི་ཡག་པོ་དཔེ་བཏང་ཤག་རོ། ཨ་ནི་ད་འདི་གཞས་དེ་དངོས་གནས་ཁོ་རང་རྗེས་མ། Romantic scene འདུག་ད་འདི་འདྲ་ལ་བེད་སྤྱོད་མང་པོ་བྱེད་པ་ཁྱད་མཚར་ལས་ཤག་ད་ལོའི་བྱུང་མ་སོང་རོ། ཨ་ནི། དྲང་པོ་བྱུང་ང་ཡ་ཅོ་Valentine's Day འགྲོ་ལ་ན། ང་འགྲོ་ཨེ་འདྲ་འགྲོ་བརྩི་གི་མེད་ར། Valentine's Day ད་ག་རེ་ཡིན་ནས་ད་ཨེ་འདྲ་འགྲོ་ང་ར་བར་ཌེ་བརྩི་གི་མེད་ར། ད་ད་ག་སེ་བརྙན་ཐུང་བཟོས་ཅིག་ད་རྫུན་མ་རྫུན་མ་འགྲོ་ཡ། འོ་འདི་བཟོས་ན་བཟོས་ར་མ་ཤེས་གཞན་པ་དངོས་གནས་ང་ཨེ་འདྲ་བརྩི་གི་མེད་ཨ། ཨ་ནི་མ་བརྩི་ནས་ང་བརྩི་གོ་མ་རེད་ནས་ཁྱོད་རང་ཚོ་མ་བརྩི་ཨེ་འདྲ་ལེགས་མེད་ར། སྙིང་རྗེ་བརྩི་མཁན་ཡོད་ར་ཁ་ཤས་སེམས་པ་གཏིང་ནས་བརྩི་ཨེ་འདྲ་བརྩི་གི་འདུག་ཨ། ཨ་ནི། རེད་ད། ཨ་ནི་གཞས་འདི་དཔེ་ཡག་པོ་བཟོས་ཤག་ཨ་ནི་ཁྱོད་རང་ཚོ་རྒྱབ་སྐྱོར་གནང་རོགས་བྱེད་ར། Big Chica1959རེད། ཁོ་རང་གི་ཡུ་ཊུབ་བརྒྱུད་ལམ་ར། བརྒྱུད་ལམ་གྱི་མི་གཅིག་ག་རེ་གོ་སོང་ལབ་ན་འོ། ད་ལྟ་ང་ཚོ་བོད་པ་གི་ལེ་ཇེན་ལབ་ར། ང་ཚོ་ལེ་ཇེན་རེད་ད། ང་ཚོ་བོད་པ་གི་ཅིག་དེ་former Tibetan political དེ་རྣམ་སྐྱིད་ལགས་ཡོད། རྣམ་སྐྱིད་ལགས་འདུག་ད་ལྟ་སུའི་ཙི་ལན་ལ་ཕེབས་ཤག་ར། རྣམ་སྐྱིད་ལགས་ད་ལྟ་ཡར་ཀླུང་ཁོ་རང་གིས་ཨབ་ཌེཊ་བྱས་ཤག་ར། ཡར་ཀླུང་ཁྱོད་རང་ཚོ་དེ་དཔེ་ཆ་འོང་མེད་ན། ཡར་ཀླུང་ལ་ནི་ཨིན་སི་ཊ་གྷ་རམ་ན་ཡོད་རེད། ཁོ་རང་གི་དངོས་གནས་ཁོ་ནིའུ་སི་ཚོ་ཨབ་ཊུ་ཌེཊ་ཡོད། ང་ཁོ་དཔེ་དེ་ཉག་ཅིག་སོར་སི་མེན་ད་དེ་འགྲོ་ཡིན་པ་ཡར་ཀླུང་ར། ཁོ་རང་གི་དངོས་གནས་ཁོ་རང་ནིའུ་སི་ཚོ་དཔེ་ཡག་པོ་བཀྲམ་གྱི་འདུག་ར། ཨ་ནི་ཚ་བོ་ཚོ་གནས་ཚུལ་ཚ་བོ་ཚོ་ཚ་ཤོས་དེ་ཁོ་རང་གིས་བཀྲམ་གྱི་འདུག་ང་ཚོ་དམིགས་བསལ་གྱི་ང་ཚོ་བོད་པ་ག་ཅིག་ར། བོད་པ་ག་ཅིག་གནས་ཚུལ་དེ་ཚོ་ར། ཨ་ནི། ད་ད་ལྟ་དེ་རྣམ་སྐྱིད་ལགས་འདུག་ཅིག་རྣམ་སྐྱིད་ལགས་ནི་ཁྱོད་རང་ཚོ་ཧ་གོ་རང་ངས་ང་རྣམ་སྐྱིད་ལགས་ག་ཅིག་བེ་སི་ཊི་ཕེན་ཡིན་པ། རྣམ་སྐྱིད་ལགས་ང་ཚོ་བོད་ཀྱི་དཔའ་མོ། མོ་ར་འདུག་ད་ལྟ་ཇེ་ནི་ཝ་ལ་འདུག་སེ་ཕེབས་ཤག་ཅིག་ཡ། Sorry, human rights ག་ལ་མོ་ལ་ད་དྲི་བ་འགྲོ་སྟངས་ཨ་འདྲ་བྱས་རེད་ཤག་ཨ་ནི་རྣམ་སྐྱིད་ལགས་མོ་རང་སྔོན་མ་ནས་ལོ་15ནས་འདུག་ཅིག་ཆབ་སྲིད་བཙོན་པ་ལས་རོ། བོད་ནང་ལོགས་རྒྱ་མི་གིས་ཊོར་ཅར་བྱས། ད་སྒྲུང་ད་ཚང་མ་ཧ་གོ་དྲན་འདུག་ར། མོ་རང་གི་མེན་མེ་སེ་ཇི་དེ་ཀན་ཝེ་ག་རེ་བྱས་སོང་ལབ་ན་ང་ཚོ་བཙན་བྱོལ་ནང་བསྡད་མཁན་ལ་ཚོ་རེད་ཡ། ང་ཚོ་བོད་ནང་ལོགས་ལ་རྡོག་རྩ་གཅིག་སྒྲིལ་ཡོད། ཆོལ་ཁ་ཆོས་ལུགས་དབྱེ་བ་ཕྱེ་གི་མེད་ར། ཡིན་ནའི་ང་ཚོ་རྒྱ་གར་ནང་ལ་དཔེ་ཨེ་འདྲ་དབྱེ་བ་ཕྱེ་གི་འདུག་ཨ་ནི་ང་ཚོ་འདི་ལ་ཡང་ད་ང་བརྙན་ཐུང་བརྒྱུད་འདི་ལབ་དྲན་སོང་ར། ང་ཚོ་ལབ་ཀྱི་འདུག་ཁ་ཤས་ཀྱིས་སྤྱི་ཚོགས་དཀྲུག་མཁན་སྤྱི་ཚོགས་དཀྲུག་མཁན་ལབ་ད། སྤྱི་ཚོགས་དཀྲུག་མཁན་ལ་ནི་ཁ་མ་བཏང་རོགས་བྱེད་ར། ང་ཚོ་སྤྱི་ཚོགས་མ་དཀྲུག་རོགས་བྱེད་ར། དཀྲུག་མཁན་ཅིག་དཀྲུག་བཅུག་ར། ཡིན་ནའི་ང་ཚོ་ཀླད་པ་ཡོད་ར། དཔྱད་པ་བྱེད་རོགས་བྱེད་སྐུ་མཁྱེན་ར། ཨ་ནི་སྤྱི་ཚོགས་དཀྲུག་མཁན་ཅིག་དཀྲུག་བསྡད་ཀྱི་རེད་ད། ཧ་གོ་ཡ། སྤྱི་ཚོགས་དཀྲུག་དཀྲུག་བཏང་ན་ཡ་ཁྱོད་རང་ཚོ་འཁྲུག་བསྡད་ན་ཆོ་མི་འདུག་ང་ཚོ་མི་མང་དེ་སུ་དྲུང་ཟེར་རོགས་བྱེད་ལོ། ཨ་ནི་སྐད་ཆ་ཚང་མ་ནི་ཉན་རོགས་བྱེད་ཨ། དམ་ལམ་སང་མ་དགའ་བ་ཕ་མ་གི་ཕ་མ་སྤུན་ཆ་སུ་གི་མི་དེ་ནག་པོ་རེད་ལབ་ན་ནག་པོ་རང་ཅིག་ཡ་མཐོང་ཡ་བྱོས། ཨེ་འདྲ་མེད་པ་བྱེད་ར། དཔྱད་པ་བྱེད། དངོས་གནས་ནག་པོ་རེད་འདོད། ཡ་དཀར་པོ་རེད་འདོད་ར། དཔྱད་པ་བྱེད། ཨ་ནི་གཞི་ནས་ཨ་ནི་ལབ་ད་ར། གཞན་པ་མི་གཅིག་གིས་ཁོ་སྤྱི་ཚོགས་དཀྲུག་མཁན་རེད་ལབ་ན་མི་ཚང་མ་ད་ག་རང་སྤྱི་ཚོགས་དཀྲུག་མཁན་རེད་ལབ་ནས་འགྲོ་འགྲོ་ད་ལུག་འགྲོ་ཡ། འོ་དེ་ཡག་པོ་མི་འདུག་འོ་དེ་ཡག་པོ་ཁྱོན་མཐོང་མི་འདུག་ངས་ཡོད་ར། འོ་དེ་དཔྱད་པ་བྱེད་རོགས་བྱེད་ར། ད་རྣམ་སྐྱིད་ལགས་འགྲོ་ཡིན་ན་ང་ཚོ་བོད་ཀྱི་དཔའ་མོ་རེད། ཨ་ནི་མོ་རང་ད་ང་རང་གི་ད་ང་འགྲོ་ཡིན་ན་ད་མོ་ཅིག་བིག་ཕེན་ཡིན། ད་དངོས་གནས་ཝོ་རི་ཡར་ད་ང་རང་རི་སི་པེག་སྤྲད་ས་བྱོས་ར། དངོས་གནས་མོ་ཡིན་ད། ནི་སེམས་པ་གཏིང་ནས་ང་དཔེ་རི་སི་པེག་ཡོད་ར། མོ་འགྲོ་ན་དངོས་གནས་ཝོ་རི་ཡར། ནི་ང་ཚོ་བོད་དོན་དོན་དུ་ར་གོང་ས་མཆོག་གི་སྐུ་པར་འདུག་བཟུང་བྱས། ཨ་ནི་བོད་ནང་ལོགས་ལ་ག་འདྲས་འདི་བྱེད་ཀྱི་འདུག་སྐད་འབོད་རྒྱག་བྱེད་ཀྱི་འདུག་རྒྱ་མི་གཞུང་གི་ཨ་གེན་སི། ད་འདི་དངོས་གནས་ཁོ་ར་ཟིང་ཚོགས་དཔེ་མ་རེད། བསམ་བློ་བཏང་དང་། དཔེ་བློ་ཁོག་ཆེན་པོ་མ་རེད། ཨ་ནི་འདི་འདྲའི་རིགས་དེ་དངོས་གནས་རི་ཡལ་ལའིཕ་ན་དཔེ་དཀོན་པོ་རེད་ད། ཨ་ནི་རྣམ་སྐྱིད་ལགས་འགྲོ་ངའི་བརྙན་ཐུང་གཟིགས་ཡོད་ན། སྙིང་ཐག་པ་ཐུགས་རྗེ་ཆེ་ལགས། ཨ་ནི་ཁྱོད་རང་སུད་སི་ལ་ཊེ་སི་ཊི་ཕའི་བྱེད་དགོས་དེ་སག་སེ་སི་ཕུལ་ཆགས་ཡོད་ད། ཨ་ནི་ང་ཚོ་བོད་པ་ཚང་མ་གི་ཚབ་ཞུས་ཏེ་ཁྱོད་རང་འདུག་སེ་ལངས་པ་དེ་སྙིང་ཐག་པ་ཐུགས་རྗེ་ཆེ་ལགས་ཡིན། སུད་སི་ལ་ཕེབས་པ་དེ་ལ་སྙིང་ཐག་པ་ཐུགས་རྗེ་ཆེ། ཨ་ནི་ང་རང་འགྲོ་ན་ཁྱོད་རང་གི་བིག་ཕེན་ཡིན། ཨ་ནི་ང་འགྲོ་ན་རྣམ་སྐྱིད་ལགས་ཀྱི་བིག་ཕེན་ཡིན། ཨ་ནི་ད་བརྙན་ཐུང་ད་ཙམ་ཡིན། ད་རྒྱུན་རིང་པོ་འགྲོ་ཆེ་ས་ར། ཚང་མ་དགོངས་པ་མ་ཚོམ། ཚང་མ་ག་ཚོད་སེམས་པ་བཟང་པོ་བྱེད། བོད་རྒྱལ་ལོ།